ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལགས་ཡོ། ཨ་ནི་མཇལ་ཡ་ལ་དགའ་པོ་བྱུང་། ལྷན་རྒྱས་ཚང་མ། མ་མཇལ་ཡས་དེ་འདྲ་པོ་བྱུང་སོང་། ད་དམིགས་བསལ་གྱི་ལོ་གོ་པས་དྲ་རྒྱ་དེ་ཚོ་ནང་ལ་ད་བརྙན་འཕྲིན་ཞིག་འགྲོ་འདུག་ཨ། ད་རྒྱ་ནག་གི་རྒྱལ་ས་པེ་ཅིན་ཡིན་འགྲོ། ཕལ་ཆེར་ཡིན་ས་རེད། ད་འགྲོ་མྱོང་མེད་རོ། པར་ལྟ་བུ་རེད། ཕལ་ཆེར་པེ་ཅིན་འདྲ་བོ་འདུག་ཨ། པེ་ཅིན་གི་ད་ཐེན་ཨན་མེན་ལབ་ན་མི་འདུག་དེ་དེ་རང་ཡིན་ན་མིན་ན་ད་དེ་ཡ་ཡི་དེ་འདྲ་ཞིག་ལ་ཡིན་ས་རེད། ད་མི་མང་པོ་ཞིག་གིས་ཨ་ནི་སྲིད་འཛིན་ཞི་ཅིན་ཕིང་ཨ་ནི་དམར་ཤོག་གཞུང་ལ་ངོ་ལོག་རྒྱག་འདུག་ཨ། དེ་མང་པོ་ཞིག་དྲ་གར་སོང་བ་དྲ་རྒྱ་ནང་མང་པོ་ཞིག་བཞག་ཤག་ཨ་ནི་ད་དེ་འདྲ་འདྲ་པོ་ཞིག་ཚུགས། ཨ་ནི་ད་ཞི་ཅིན་ཕིང་དང་གཞུང་གཉིས་ལ་ངོ་ལོག་རེད་ཤག་ད་ཚུགས་དེ་འདྲ་རྡོག་རྡོག་དེ་འདྲ་འདྲ་པོ་ཞིག་འདུག་ཨ། ཨ་ནི་ད་དེ་སྔོན་ནས་གི་ད་ཞི་ཅིན་ཕིང་གི་ལོ་རྒྱུས་མང་པོ་ཞིག་ང་རང་ཚོ་དུ་ག་བཤད་ཉན་ཡག་པོ་དེ་འདྲ་འདུག་ཨ། ད་མང་པོ་གསུངས་ཚར་རེད། ཨ་ནི་ང་རང་ནང་ཅིག་བཤད་ཉན་འདྲ་པོ་འགྲོ་སོང་། ད་བཤད་ནས་བཤད་ཉན་མང་པོ་འདུག་ཨ། དེ་བྱས་དེ་སྐོར་ལ་ཨ་ནི་ད་རེས་དེ་བཤད་ཉན་འགྲོ་སོང་། ཨ་ནི་དེ་དང་འབྲེལ་ནས་མ། ད་ལོ་40་ཙམ་སྔོན་རེད་འགྲོ། ཕལ་ཆེར་ཡིན་ས་ཡོད། དེ་འདྲའི་ཅིག་ལ་ཨ་ནི་པེ་ཅིན་ལ་84་ལོ་ཡིན་པ་ཡིན་ས་ཡོད། འོ་དེ་འདྲའི་ཅིག་ལ་ད་པེ་ཅིན་གཅིག་པུ་མ་རེད། ད་ཁྲེན་ཏུའུ་ལ་བྱུང་འདུག་ཨ། ད་དེ་ན་ཡང་གི་ཧྲང་ཧའེ་དང་ག་ས་ག་ལ་བྱུང་ས། ད་ཡིན་ན་སྐད་གྲགས་ཆེ་ཤོས་པེ་ཅིན་ལ་རེད། དེ་བྱས་དེ་སྐོར་ལ་ཨ་ནི་ད་རེས་དེ་འདྲ་བོ་ཅིག་ད་ཁོང་གི་ཕལ་ཆེར་ལོ་ཆུང་ཆུང་མང་པོ་འདུག་ད་སློབ་གྲྭ་ཕྲུ་གུ་འདྲ་ཡིན་འགྲོ། ཨ་ནི་མི་མང་པོ་ཞིག་གིས་དེ་འདྲ་བྱས། ཕལ་ཆེར་དེ་དང་པོ་འདྲ་བོ་རེད། ཨ་ནི་སྤྱི་ཚོགས་ཀྱི་ཡ་ཡེ་ལ་ད་གོན་ཏོང་ཟེར་ཡ་འདྲ་བོ་དེ་ཚོ་ལ་བཟོ་གྲྭ་དང་ད་དེ་འདྲས་ཀྱི་ཅིག་དཔལ་འབྱོར་སྐོར་ད་ཅིག་ཕ་དཔལ་འབྱོར་གྱི་སྐོར་དང་དེ་འདྲས། ཨ་ནི་དཔེ་ཅིག་ཁང་པ་སྐོར་དཀའ་ངལ་འདྲ་བོ་བྱས་ནས་ད་ངོ་རྒོལ་འདྲ་མང་པོ་བྱུང་སོང་། ཡིན་ན་ད་རེས་དེ་ཆབ་སྲིད་སྐད་འབོད་འདྲ་བོ་བྱེད་ཀྱི་འདུག་ད་གར་སོ་སྐོར། ཨ་ནི་ད་གཞུང་གི་དམར་ཤོག་གཞུང་དགོས་མེད་ལ་ལ་སོགས་པ། ཨ་ནི་སྲིད་འཛིན་གྱི་དེ་དགོས་མེད་ལ་སོགས་ནས་དེ་འདྲའི་བྱུང་བ་ཕལ་ཆེར་ཐེངས་དང་པོ་རེད་དྲན་གྱི་འདུག་ཨ་ནི་ལོ་མང་པོ་ཞིག་རྗེས་ཁོ་ད་ག་འདྲའི་ཆགས་ཡོད་རེད་ཟེར་ན་ང་ཚོ་ལབ་ཐུབ་ཀྱི་མ་རེད། ཞེ་པོ་ཞེ་པོ་ཆ་ཆེན་པོ་ཆགས་ཐུབ་ཡོད་རེད་ཟེར་དཀའ་ལས་ཁག་པོ་ཡོད་ཀྱི་དྲན་འདུག་ད་ལྟའི་ངས་ནི་སྲིད་འཛིན་ཐོབ་ཡ་མི་འདུག་ལབ་ནས་ད་བརྙན་འཕྲིན་མང་པོ་ཞིག་བཟོས་སོང་། རྒྱ་དམིགས་བསལ་གྱི་རྒྱ་གར་གྱི་གསར་འགོད་གསར་ཤོག་ཁག་རེད། ཨ་ནི་ནི་ཨ་རིའི་འདེམས་ཉེན་གྱི་ད་དེ་འདྲའི་ཅིག་ཡུ་ཊུབ་ང་ཚོ་མཐོང་ཡ་ད་ཡུ་ཊུབ་རེད། དེ་ཡིན་ནོ་ལ་ད་གར་སི་གོར་གོ་དེ་འདྲའི་ནང་ལ་སྐད་ཡ་བཤད་འདོད་ཡིན་མང་པོ་འདུག་ཨ། དེ་བྱས་དེ་སྐོར་ལ་ཨ་ནི་ད་སྐད་ཆ་དེ་འདྲའི་གཏན་འཁེལ་བ་ཟེར་ན་ད་ཚོད་དཔག་འདྲ་བོ་རེད་མོ་ཆགས་ཏེ། ཨ་ནི་སྲིད་འཛིན་འཕྲོད་བསྟེན་ཅིག་ཡག་པོ་བྱུང་ཡོད་མ་རེད། ཅི་བྱས་ན་དབང་ཆ་ཡོད་ས་མ་རེད། ད་འདྲ་མི་འདྲ། ད་ཕ་གིའི་བརྙན་འཕྲིན་ནང་མཐོང་ཡ་མི་འདུག་ཚོགས་འདུ་ཆེན་པོ་ཞིག་ཚོགས་སོང་། འོ་དེ། དེ་ནང་ལ་སླེབས་མི་འདུག་ཨ་ལབ་ནས། འོ་དེ་འདྲའི་འདྲ་པོ་བྱས་ནས་ཚོགས་པ་བྱས་པ་རེད། ད་ཉེ་ཆར་ཧྲང་ཧའེ་ཁོར་པོ་རེ་ཤན་ལབ་ནས་དེ་ནང་ལ་ད་ཚོགས་ཡོད་ས་རེད། ཚོགས་འདུ་ཞིག་ད་གསལ་པོ་ཞིག་མཐོང་མ་སོང་། ང་རང་གི་ཚོགས་ཡོད་ས་ལབ་ནས་ཚོགས་ལབ་འདུག་ད་ག་རེ་ཐུག་སོང་ཟེར། ང་རང་གི་དྲ་རྒྱ་ནང་ལ་ད་རྒྱ་གར་གྱི་ཕྱི་སྲིད་ལས་བྱེད་ཇེ་ཤང་ཀར་གྱི་པར་མང་པོ་ཞིག་བཞག་གི་འདུག་དེ་མང་པོ་ཞིག་ཐུག་འདུག་དེ་སྐོར་ལ་ཉི་མ་ཞིག་ཨ་ནི་ཞི་ཅིན་ཕིང་ཐུག་དུས་པར་གསལ་པོ་གསལ་སྐྱོ་ཞིག་བཅུག་སོང་། དེ་བྱས་དེ་སྐོར་ལ་ཨ་ནི་དེ་ངའི་ཚོད་དཔག་དེ་ཚོ་ད་བདེན་པ་ཡིན་སྲིད་པ་རེད། ཁོ་རང་ཚོ་དབང་ཆ་གི་ནང་ལ་དཀའ་ངལ་དང་ཅིག་བྱས་ན་ད་ཁོ་རང་གི་འཕྲོད་བསྟེན་གཟུགས་པོའི་གི་ད་ན་ཚ་འདྲ་མི་འདྲ་ཡོད་སྲིད་ར། ཁོ་ཚོ་ག་རེ་ད་དཔོན་པོ་མཐོན་པོ་ཡིན་ན་མིན་ན་ལ་ད་ང་རང་ཚོ་ལ་ག་རེ་ཡོང་པ་དེ་ཡོང་གི་ར། ན་ཚ་དེ་ཚོ། འོ་དེ་བྱས་དེ་སྐོར་ལ་དེ་འདྲས་བྱས་ནས་ཐུག་ཡ་མེད་པ་འདྲ་བོ་ཆགས་སྲིད་པ་ར། ཐུག་ཡ་མི་འདུག་ལ། དེ་བྱས་དེ་སྐོར་ལ་དེ་ནས་དེ་གཞུག་གུ་ད་དེ་རྒྱ་གར་གྱི་ཕྱི་སྲིད་ལས་བྱེད་ད་གི་བཤད་ནང་བཞིན་ཁོ་ཁོ་གཉིས་ཐུག་ཡ་དེ་དེ་མ་བལྟས་སོ། ཨ་ནི་ད་རེས་ལོ་འགོར་རོགས་ཡོད་ས་རེད། ད་དེ་ངོ་ལོག་རྒྱག་ཡ་དེ་ཚོ་དེ་འདྲ་བསྟན་གི་འདུག་ཨ། ད་དྲ་རྒྱ་ནང་བརྙན་འཕྲིན་ཐུང་ཐུང་ཅིག་ར་དང་མི་འདུག་ད་ཡང་མང་པོ་ཞིག་ད་བཞག་ཤག་ད་ཤོད་ཆེ་དུས་གནད་འགག་ཆེན་པོ་འདྲ་བོ་རེད་དེ། རྒྱ་ནག་གི་ནང་ལ་འགྱུར་བ་ཞིག་འགྲོ་བ་ཡིན་འགྲོ་མེད་འགྲོ་ཟེར་ཡ་ཞིག་ར། ད་ལམ་སང་ཞིག་བྱས་ན་ཞིག་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་སྔོན་མ་མང་པོ་ཞིག་བྱུང་ཡོད་ར། སློབ་ཕྲུག་གི་དེ་བྱས་ནས་ཁོ་ཁོས་དྲག་གནོན་བྱས་ཡོད་རེད། ཨ་ནི་དཔེ་དཀའ་ངལ་ཆེན་པོ་བཟོ་ཡོད་རེད། ཨ་ནི་གཉིས་པ་དེ་ལ་ལྗིད་ཁོག་ད་ང་རང་ཚོ་བོད་རིགས་ཀྱི་ས་ཆ་དེ་ཚོ་རེད། ཨ་ནི་ཡ་ཤིན་ཅང་ཟེར་ཡ་དེ་ཚོ་ཚང་མ་ལ་དཀའ་ངལ་འཕྲད་འདུག་ར། དཀའ་ངལ་ཆེན་པོ་འཕྲད་ཡོད་རེད། ད་ད་བར་མར་ས་ཆ་ག་ས་ག་ལ་འཕྲོད་ཡོད། ད་ཡང་ ས་ཆ་གཅིག་ལྷ་ས་གཅིག་པུ་མ་རེད། ད་ག་ས་ག་ལ་འཕྲོ་ཡོད་རེད། ད་ཤིན་ཅང་ཟེར་དེ་ཚོ་ལ་འཕྲོ་ར། དེ་དྲག་གནོན་བྱེད་ཡ་ལ་ལ་ཡི་ད་ཁོ་ཚོ་ལ་དྲག་གནོན་བྱེད་ཡ་ལ་ད་ཐེ་ཚོམ་མེད་རེད་ཁོ་ཚོ་གི། ད་ད་རེས་ཁོ་རང་ཚོ་གི་ད་པར་ཊི་ནང་ལོགས་ལ་ཕར་ཚུར་དགའ་མི་དགའ་བྱས་དེ་འདྲའི་གི་བལྟས་ནས་ད་ཅིག་ངོ་རྒོལ་རྒྱག་མཁན་ཚང་མ་དེ་ཡ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཡོད་དེ་ད་ལྟ་ས་ཡོད་རེད་འདུག་ད་ལམ་སང་མང་ཚོགས་ཆགས་ལ་སྡོད་ག་ལ་ཁག་པོ་རེད། ད་མང་ཚོགས་མ་ཆགས་ན་ང་རང་ཚོ་ལ་ཞིབ་ཞིབ་ཡོད་རང་འཇགས་འདྲ་པོ་རེད་དྲན་འདུག་ཞིབ་བསྡུར་མ་འགྲོ་ན་ཡར་འགྲོ་ཡ་གི་ཡོད་མ་རེད། ད། དེ་འདྲའི་བྱས་ནས་ཡ། ཁོ་རང་ཚོ་པར་ཊི་ཕར་ཚུར་དགའ་མ་དགའ་བྱས་ནས་ཨ་ནི་སྲིད་འཛིན་བཞི་བཞི་རྒྱག་གི་རེད་པས་རྒྱག་གི་མ་རེད་པས་ལ་ད་དྲི་བ་ཆེན་པོ་ཞིག་ར། ད་དཀའ་ལས་ཁག་པོ་རེད་དྲན་གི་རེད་ཅེས། ཨ་ནི་ད་ཁོ་གི་དབང་ཆ་དེ་ཚོ་ཉི་མ་ནང་བཞིན་ཡོད་མ་རེད་ལ། ད་དེ་ཚོ་གསལ་པོ་འདྲ་པོ་རེད། དྲ་རྒྱ་ནང་མཐོང་ཡ་འདུག་ཨ་ནི་ང་ཚོ་ཞིབ་ཞིབ་ཏུ་ཧ་གོ་མ་ར་ད་འདི་ན་ད། མེ་ཡོད་དེ་དུ་བ་ཡོད་ལ་ཞུ་ཡ་ང་རང་ཚོ། ཕ་གིའི་ལག་རྒྱ་ལ་ལ་མེ་འབར་བའི་ས་རེད་ཟེར་མེད་ཚེ་ག་རེ་བྱས་ནས་ཕ་གིའི་དུ་བ་ཞིག་ཡོང་གི་ལ། དེ་ཅི་ཧ་གོ་ར་ཡོད་ན་ལ་ད། ཞུ་ཡ་ལ་མ་སྲིད་པ་ཧ་གོ་མ་ར། དེ་བྱས་དེ་དཀའ་ལས་ཁག་པོ་རེད། ད་ཚང་མ་ལ་ཚོད་དཔག་བྱས། ཨ་ནི་དམིགས་བསལ་གྱི་དྲ་རྒྱ་ནང་བཤད་མཁན་དེ་འདྲ་ཡོད་རེད་ལ། ཨ་ནི་རྒྱ་ནག་གི་སྐོར་རྒྱ་ནག་གི་མི་རང་དེ་འདྲའི་དེ་ཁོ་རང་ཚོ་གི་ནི་དྲ་རྒྱ་བརྒྱུད་ནས་དེ་སྐད་ཆ་འདྲ་པོ་ཞིག་ད་ང་ཚོ་འདྲ་པོ་རེད། དྲ་རྒྱ་ནང་མཐོང་ནས་དེར་ཚོད་དཔག་བྱས་ནས་བཤད་ཡ་འདྲ་པོ་རེད། དེ་འདྲའི་བཤད་མཁན་ཞིག་འདུག་ཨ། དེ་འདྲའི་ཞིག་གི་ཤེས་སུ་ཁ་སོ་མེད་མ་ད་ངས་དེ་ཚོ་ཡ་མཚན་ཆེ་ཟེར་ནས་མི་འདུག་དེ་ཚོ་ཛ་དྲག་ཡོད་ས་རེད་དྲན་སོང་། ཁོ་ཚོ་གི་མི་གི་རྒྱ་ནག་གི་པེ་ཅིན་ལ་ད་ལམ་ཁ་གལ་ཆེན་པོ་ཞིག་རེད་ཤག་ལམ་ཁ་ཞིག་མིང་ཞིག་སུ་ད་ལྟ་དེ་དྲན་པ་ཟིན་མ་སོང་། འོ་དེ་ལ། ད་མཐོང་མ་མྱོང་ཡ་ང་མཐོང་མ་མྱོང་ཡ་རྒྱ་ནག་ནང་ད་མོ་ཊ་ཞེད་སྣང་ཚ་བོ། འཇོག་ཚ་བོ་ཟེར་ན་མི་འདུག་ཞེད་སྣང་ཚ་བོ་དེ་འདྲའི་མང་པོ་ཞིག་འགྲོ་གི་འདུག་ཟེར། དེ་ཉེན་ཁ་ཚ་པོ་རེད་ཤག་ཟེར། ཨ་ནི། དམག་མི་མང་པོ་ཞེ་པོ་ཞིག་འགྲོ་ས་རེད་ཟེར། མི་ལི་གཅིག་ལྷག་འགྲོ་ཡི་ས་ལ་དོགས་པ་བྱེད་ཀྱི་འདུག་ཨ་ནི་མོ་ཊ་ཚོ་པར་ཐོ་ཡ་འདུག་ག་རེ་འདུག་ཟེར་ན་རྒྱ་གར་གྱི་བོད་ཀྱི་རང་བཙན་དེ་ཆེད་དུ་དེ་འདྲའི་འདྲ་མི་འདྲ་ལ་དེ་བྱེད་ཀྱི་འདུག་ག་རེ་ཟེར། ང་ཟེར་ན། ག་རེ་ཟེར་དགོས་རེད། མོ་ཊ་ཆེན་པོ་དེ་གོ་མ་སྒམ་གྱི་ཡུ་བ་ནས་དེ་ལ་བཟོ་ལྟ་འདྲ་མི་འདྲ་བཟོ། ད་ང་རང་ཚོ་ཅིག་སོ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 ་མངའ་སྡེ་བཟོ་མངའ་སྡེ་སོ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 ་གི་ཅིག་ད་ཁྱད་ཆོས་དེ་ཚོ་དེ་འགོ་ལ་བཞག་ནས་བསྟན་གི་འདུག་འོ་དེ་འདྲ་པོ་བྱས་ནས་ཤོག་སྒོ་ཟེར་ན་མི་འདུག་སྒམ་ཟེར་ན་མི་འདུག་མོ་ཊ་ལ་ཡ་གཡོག་པ་རྒྱག་ནས་མོ་ཊ་དེ་འདྲའི་མི་གི་ལམ་ཁ་ལ་བཏང་འགྲོ་འདི་བརྙན་འཕྲིན་མང་པོ་སླེབས་འདུག་ད་དེ་ཚོ་ཐང་ག་འདྲ་ཟེར་ཉི་མ་ཁོ་རང་ཚོ་མི་གི་པེ་ཅིན་བཅུག་ར། འོ་དེ་འདྲ་འདྲ་པོ་བྱས་ནས་ཐང་ག་འདྲ་དེ་ཚོ་གི་ཡས་སྲིད་པ་ར། ཨ་ནི་དམིགས་བསལ་གི་ད་ཁོ་རང་ཚོ་ཉེན་རྟོག་པ་གི་མོ་ཊ་དེ་འདྲ་མ་ཁ་གཡོག་ནས་སེབ་ཊི་ལབ་དགོས་ར། ད་དེ་དམག་མི་ཚོ་ད་སེབ་ཊི་བྱེད་ཡ་འདྲ་པོ་དེ་འདྲའི་ཆེད་དུ་ལ་དེ་བྱེད་ཉེན་འདུག་འོ་དེ་བྱེད་དུས་གོ་ལ་ཨ་ནི་དེ་འདྲའི་འདྲ་པོ་བྱས་ནས་དེ་ཞེད་སྣང་ཚ་པོ་འདྲ་པོ་བྱས་ནས་དེ་འདྲའི་རེད་འདུག་འོ་དེ་བྱེད་དུས་གོ་ལ་ག་རེ་ཟེར་དགོས་རེད། བརྙན་འཕྲིན་དེ་ཚོ་ནང་ལ་ད་བརྡ་འདྲ་བྱས་དེ་ཚོ་མཐོང་གི་འདུག་ཁོ་ཚོ་མི་གི་ལ་ཏན་ཏན་བྱེད་མེད་པ། དེ་རྙོག་དྲ་འདྲ་ཞིག་ཡོད་པ། ཨ་ནི་གཞུང་གིས་ད་མི་མང་པོ་ཞིག་མ་ཐུག་ཡ་ཆེད་དུ་མོ་ཊ་ལ་མ་ཁ་པར་ལ་དགོས་ར་ཁ་ཆོད་རྒྱག་ནས་དེ་འདྲའི་བྱས་ནས་ད་མོ་ཊ་ཉེན་རྟོག་པ་གི་མོ་ཊ་ཡིན་ནོ། ཨ་ནི་ཐང་ག་འདྲ་ལ་དགོས་དམག་འཛིང་ཡ་གི་དེ་འདྲའི་སྔོན་མ་ལ་དེ་འདྲ་བྱས་ནས་དྲག་གནོན་བྱས་དེ་འདྲའི་མང་པོ་མི་གི་པེ་ཅིན་བལྟས་ར། ད་ལྟ་པར་ཚོ་བརྙན་འཕྲིན་ཚོ་གསལ་པོ་ལྟ་ཡ་ར། འོ་དེ་འདྲའི་འདྲ་པོ་ཞིག་རེད་དྲན་གི་འདུག་དེ་བྱས་དུས་གོ་ལ་ད་ཕལ་ཆེར་བདུན་ཕྲག་གཉིས་ཙམ་ངེས་ནི་རེད། ད་མདོ་སྒོ་མ་མི་མང་ཚོ་མ་བལྟས་ནས་ད་གློག་འཕྲིན་ནང་ག་རེ་ནང་ད་ངོ་རྒོལ་ཡིན་པ་གསལ་པོ་རེད། དེ་གསལ་པོ་གསལ་རྐྱང་རེད། འོ་དེ་དེ་ས་སུ་ཨ། ད་ག་རེ་ཆགས་ཀྱི་རེད་ཟེར་ན་ད་དྲན་དྲན་དུ་ད་ལ་སུ་གཅིག་གི་ལ་ཐོག་མ་དེ་ཚོ་ག་ལ་ཁག་པོ་རེད། ཡིན་ན་ལ་ད་ད་གེ་ད་གེ་བྱས་ར། ཨ་ནི་ད་ཛ་དྲག་ཟེར་ན་མི་འདུག་ཛ་དྲག་རེད་དེ་ཡོད། ད་ལྟ་དེ་ཚོ་ད་ཛ་དྲག་སྡོམ་བྱས་ཡོད་སྲིད་པ་ར། ད་ཅིག་བྱས་ན་ཉི་མ་ཁ་ཤས་ཅིག་གི་སྐད་སྐད་ཅིག་ཡ་མེད་ཙམ་ནས་ཁ་སང་ཅིག་ཐུག་མ་འདོན་འདོན་གས་ཆུ་མ་ཉོས་ཆུ་མ་སུ་འདོན་འདོན་འདྲ་པོ་དེ་འདྲས་བྱས་ནས་བཞག་བྱས་ན་ལྷག་འདྲ་སྲིད། ཅིག་བྱས་ན་དེ་དེ་ཡར་རྒྱས་འགྲོ་སྲིད་ན་མི་འདུག་ད་དེ་ཡོ་ཁོ་ཚོ་གལ་ཆེ་ཤོས་དེ་ད་ཁོ་རང་ཚོ་ཚོགས་པ་པར་ཊི་ལ་གོ་ར་དེ་འདྲས་བྱས་ནས་དགའ་མ་དགའ་བྱས་ནས་དེ་ཤུགས་རྐྱེན་ཆེན་པོ་འདྲ་པོ་ཡོད་ན་དེ་འགྱུར་བ་འགྲོ་སྲིད་ར། ད་མི་མང་གཅིག་པོ་གི་ཡ་སྐད་རྒྱག་སྲིད་ཡ་དེ་དེ་ག་ལ་ཁག་པོ་རེད། ད་མ་དྲག་གནོན་བྱེད་ར། ཨ་ནི་ག་རེ་ཟེར་དགོས་རེད་གོ། འོ་ཐུགས་སུ་འདྲ་པོ་རེད། རྡོག་རྡོག་འདྲ་པོ་རེད་ད། ད་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ག་རེ་ཟེར་ཡོད། ཉན་སེ་སི་གི་སི་གི་ལྟ་གི་ལྟ་གི་རེད་ཤོག་ར། ཨ་ནི་ལྷ་ཡོད་མཇལ་ཡོད་མཇལ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྒྱབ་སྐྱོར་དེ་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཨ་ནི་ཤེར་སབ་སི་ཀ་རའིབ་ཨ་ནི་ལའིཀ་དེ་རེད་ནོ། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།